ནི་དེ་ནི་གང་དབྱེ་བར་བྱ་བའི་བྱང་ཆུབ་ལམ་གྱི་རིམ་པ་འདི། ཨ་ནི་སྤྱིར་བཏང་ཆེ་བ་བཞི་དང་ཆེ་ཆུང་སོགས་མང་པོ་ཡོད། དེ་ཚོ་ཞུས་བསྡད་ན་ཨ་ནི་དུས་ཚོད་འགྲོ་སྲིད་རེད་ཀྱང་། ད་དེའི་ནང་ལ་ཆེ་བ་ཙམ་དེ་གཅིག་ཞུ་གི་ཡིན། ཨ་ནི་མདོ་སྔགས་ཀྱི་གནས་མཐའ་དག་ཡོངས་སུ་རྫོགས་པའི་བརྗོད་བྱ་རྫོགས་པ་རེད་ཟེར་རེད། ཨ་ནི་ཅི་སེམས་འདུལ་བའི་རིམ་པ་གཙོ་བོར་བཏང་བ་ཡིན་ཙང་ལག་ཏུ་བླང་བདེ་བ་རེད། ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་ཀྱི་མན་ངག་གིས་བརྒྱན་པ་ཡིན་ཙང་གཞན་ལས་ཐུན་མོང་མ་ཡིན་པ་རེད། ད་དེའི་དོན་དག་དེ་ག་རེ་གསུངས་ཡོད་རེད་ཟེར་ན། ཚང་ལ་མ་ནོར་བ་རེད་ཟེར་གྱི་ཡོད་རེད། ཚང་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཐུགས་བསྐྱེད། བར་དུ་ཚོགས་བསགས། ཐ་མ་སངས་རྒྱས་པ་ཐམས་ཅད་སེམས་ཅན་གྱི་དོན་རེད། ཆེད་དུ་བྱ་བ་སེམས་ཅན་དོན་ལ་གནས་སྐབས་ཀྱི་དོན་དང་མཐར་ཐུག་དོན་གཉིས་རེད། གནས་སྐབས་མངོན་མཐོ་གོ་འཕང་ལས་བརྩམས་པའི་ཆོས་སྐོར་ཐམས་ཅད་སྐྱེས་བུ་ཆུང་ངུའི་ཉམས་ལེན་ནང་དུ་འདུས་འགྲོ་ཡ་དང་། ངེས་ལེགས་དེ་ལ་ཨ་ནི་འཁོར་བའི་སྡུག་བསྔལ་ཉེ་བར་ཞི་བའི་ངེས་ལེགས་ཙམ་དང་ཐམས་ཅད་མཁྱེན་པའི་གོ་འཕང་གཉིས་ལས་ཨ་ནི་ཅི། ཐར་པའི་གོ་འཕང་ཙམ་ཐོབ་བྱེད་ཀྱི་ཆོས་སྐོར་ཐམས་ཅད་སྐྱེས་བུ་འབྲིང་གི་ཆོས་སྐོར་དང་། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ཆོས་སྐོར། ཨ་ནི་ཅི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཐམས་ཅད་སྐྱེས་བུ་ཆེན་པོའི་ལམ་གྱི་ནང་དུ་འདུ་གི་རེད། དེ་འདྲ་ཡིན་ཙང་མདོ་སྔགས་གཉིས་ཀའི་གནད་ཚང་བས་ཨ་ནི་བརྗོད་བྱ་ཡོངས་སུ་རྫོགས་པ་རེད། སེམས་འདུལ་བའི་རིམ་པ་གཙོ་བོར་བཏང་པས་ལག་ཏུ་བླང་བདེ་བ་ཟེར་ཡ་དེ་གིས། ཨ་ནི་ཅི་ལས་དང་པོ་བ་གི་ཚེ་འདི་སྣང་གི་ཞེན་པ་ལྡོག་ཚུལ་ལས་བརྩམས་ཏེ། ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པའི་བར་གྱི་སྟན་ཐོག་གཅིག་ལ་ཉམས་སུ་ལེན་ཚུལ་གྱི་རིམ་པ་གོ་རིམ་མཐར་ཆགས་སུ་བྱས་ནས་དབྱེ་བ་ཡིན་ཙང་ཨ་ནི་གོ་རིམ་མ་ནོར་བ་རེད། གོ་རིམ་མ་ནོར་བ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ཉམས་སུ་བླང་ཉིད་ཀྱི་དོན་དེ་ཉིད། དད་པ་དད་རྐྱང་ཙམ་མ་ཡིན་པ་དྲི་མ་མེད་པའི་རིགས་པའི་སྒྲུབ་བྱེད་དང་བཅས་པ་རེད་ཟེར་ཡ་དེ་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཀྱི་ལུགས་ལ་མཁས་པའི་ཨ་ནི་བླ་མ་རིགས་པའི་ཁུ་བྱུག་དང་། ཨ་ནི་ཐོགས་མེད་ཀྱི་ལུགས་ལ་མཁས་པའི་བླ་མ་གསེར་གླིང་པ་གཉིས་ཀྱི་མན་ངག་གིས་བརྒྱན་ནས་བསྟན་པ་ཡིན་ཟེར། ལམ་སྒྲོན་ལ་ཆེ་ཆུང་དེ་ཡོད་པ་ནང་བཞིན་ལམ་རིམ་ལ་ཡོད་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཨ་ནི་དེའི་མཛད་པ་པོ་ཡང་འདིའི་མཛད་པ་པོའོ་ཟེར་འཇམ་མགོན་བླ་མས་ཀྱི་དུས་སུ་གསུངས་པ་རེད། ད་དེ་གང་འཆད་ཡས་ཀྱི་གཞུང་དེ་ཆེ་ཆུང་རགས་པ་ཙམ་གྱིས་ཡིན། ད་དེ་ནི་ང་ལ་ད་ཚེ་བཀའ་བབས་དབྱེ་ཡ་དེ་སྐྱེས་བུ་ཆུང་འབྲིང་གི་ཆོས་སྐོར་ལས་བརྩམས་པ་དེ་རེད། ད་སྐྱེས་བུ་ཆུང་འབྲིང་གི་ཆོས་སྐོར་ལས་བརྩམས་ཡོང་དུས། དལ་འབྱོར་དོན་ལྡན་བྱེད་པར་འདོད་པས་ཆོས་ཉམས་ལེན་བྱེད་དགོས་རེད། དེ་ལ་ཡང་ཨ་ནི་ཅིག་སྙིང་པོ་ལེན་དགོས་རེད། སྙིང་པོ་རབ་འབྲིང་ཐ་གསུམ་གྱི་ནང་ནས་བློ་ཡི་དབང་དུ་བྱས་ནས་སྐྱེས་བུ་ཆུང་འབྲིང་གི་ཆོས་སྐོར་དེ་ག་འདྲས་རེད་ཟེར་ན། འཇམ་མགོན་བླ་མའི་གི་ལམ་རིམ་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཅིག་དལ་བའི་རྟེན་ལ་སྙིང་པོ་ལེན་འདོད་མཚན་ཉིད་པ་སྐྱེ་བར་འདོད་ན་ཆོས་བཞི་ངེས་པར་བསམ་དགོས་ཏེ། ད་ཆོས་བཞི་དེ་ག་རེ་རེད་ཟེར་ན། ཆོས་བྱེད་དགོས་པ་དང་། ཨ་ནི་བྱེད་ནུས་པ་དང་། ཨ་ནི་ཀྱི་ཚེ་འདི་ལ་བྱེད་དགོས་པ་དང་ད་ལྟ་ཉིད་ནས་བྱེད་དགོས་པ། དེའི་རྒྱུ་མཚན་ལ་ག་རེ་གསུངས་བཞག་ཟེར་ན། ཆོས་བྱེད་དགོས་ཏེ་སྲོག་ལྡན་གྱི་སྐྱེ་འགྲོ་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། བདེ་བ་སྒྲུབ་བྱེད་དང་སྡུག་བསྔལ་སེལ་བྱེད་དེ་དམ་པའི་ཆོས་འབའ་ཞིག་ལ་རག་ལས་པ་རེད། ཨ་ནི་ཆོས་སྒྲུབ་ནུས་ཀྱི་མ་རེད་བ། ང་ཚོ་གི་ཐུབ་ཀྱི་མ་རེད་ཟེར་ན་ཐུབ་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་ཆོས་སྒྲུབ་པའི་མཐུན་རྐྱེན་ཚང་བཞག་ཨ་ནི་ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་གྱི་མགོན་དང་བཅས་བཞག་ནང་གི་རྐྱེན་ཨ་ནི་དལ་བ་དང་འབྱོར་བ་དང་ལྡན་བཞག་དེ་འདྲ་ཡིན་ཚེ་ཁྱོད་རང་ཆོས་སྒྲུབ་ནུས་ཀྱི་རེད། ཨ་ནི་ཁྱོད་སྒྲུབ་དགོས་ཀྱི་ཡོད་ན་སྐྱེ་བ་ཕྱི་མ་དེ་ཚོ་སྒྲུབ་ཆོག་གི་རེད་པ། ད་ལྟ་སྒྲུབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ཚེ་འདི་ལ་སྒྲུབ་དགོས་ཀྱི་རེད་མ་གཏོགས་ཚེ་ཕྱི་མ་ཨ་ནི་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་ཐོབ་ཡ་དཀའ་ལས་ཁག་པོ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཚེ་འདི་ལ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ནས་ཨ་ནི་ཀྱེ་འདི་ནས་བཟུང་སྟེ་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་བར་དུ་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་ཡོང་ཡག་གི་དལ་འབྱོར་གྱི་ཨང་ཀི་མ་འཁྲུག་པ་བྱས་ནས་ཨ་ནི་སྡིག་སྤོང་དགེ་སྒྲུབ་ཚུལ་བཞིན་དུ་བྱེད་དགོས་ཀྱི་རེད། དེ་ཡིན་ན་ཡང་དང་པོ་ཚེ་སྟོད་ལ་ང་ཚོས་རྒྱུ་ནོར་དཔལ་འབྱོར་བསགས། ཨ་ནི་ཚེ་སྨད་དེ་ཚོ་ཆོས་སྒྲུབ་ན་འགྲིག་གི་རེད་བསམ་པའི་བློ་ལྡོག་སྐྱེས་ན་དུས་ཚོད་ཡོད་མ་རེད། ལོ་གཞུག་མ་དང་ཟླ་བ་གཞུག་མ་དང་ཞག་ཕྱི་མ་ད་ཁྱོད་རང་སྐྱེ་བ་ཕྱི་མ་གཉིས་ག་རེ་མངའ་འོག་ཧ་གོ་གི་མ་རེད། ནམ་འཆི་ངེས་མེད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྱོད་རང་ཆོས་སྒྲུབ་དགོས་ཀྱི་རེད། སྒྲུབ་ནུས་ཀྱི་རེད། ཨ་ནི་ཚེ་འདི་ལ་སྒྲུབ་དགོས་རེད། ད་ལྟ་སྒྲུབ་དགོས་ཀྱི་རེད། ད་དེའི་རྒྱུ་མཚན་མཐར་ཐུག་བཀོད་ཡོང་དུས་དལ་འབྱོར་དོན་ཆེན་རྙེད་དཀའ་རེད། འཆི་བ་མི་རྟག་པ་རེད། ཨ་ནི་འཆི་བའི་གནས་སྐབས་སུ། སོ་སོ་འདོད་པ་གང་ཡོད་སྐྱེ་ས་ཡོད་མ་རེད། ལས་ཀྱི་གཞན་དབང་ཅན་རེད། ལས་དགེ་སྡིག་གི་རྗེས་འགྲོ་རེད། དེ་འདྲ་ཡིན་ཙང་ད་དེ་ལྟར་བསམ་པ་ལ་བརྟེན་ནས་དེའི་རྟོགས་པ་སྐྱེ་བའི་ག་རེ་ཟེར་དགོས་རེད་ད། ཨ་ནི་བྱེད་ལས་འདྲ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་ག་རེ་གསུངས་ཡོད་རེད་ཟེར་ན། ཅེས་ག་རེ་ཟེར་རེད། དོན་ཆེན་བསམ་ན་དོན་མེད་འདའ་བར་ཕངས། རྙེད་དཀའ་བསམ་ན་ཇེ་ནར་སྡོད་ཐབས་མེད། འཆི་བར་བསམ་ན་ཕྱི་མ་འགྲོ་གྲབས་བྱོས། ཨ་ནི་འཆི་བར་བསམ་ན་ཕྱི་མ་འགྲོ་གྲབས་བྱོས། ལས་འབྲས་བསམ་ན་བག་མེད་གནས་ལས་ལྡོག་དལ་འབྱོར་དོན་ཆེན་གྱི་རྟོགས་པ་སྐྱེས་ཡོད་པའི་རྟགས་ག་རེ་ཡོད་རེད་ཟེར་ན། ཨ་ནི་ཅིག་དོན་མེད་དུ་སྐད་ཅིག་ཙམ་ཡང་འདའ་བ་ལ་ཕངས་སེམས་སྐྱེས་ནས་གསེར་ཕྱེ་ཆུ་ལ་གཡུགས་པ་ནང་བཞིན་གྱི་ཕངས་སེམས་འདུག་ན་དལ་འབྱོར་གྱི་རྟོགས་པ་སྐྱེ་བའི་རྟགས་རེད། རྙེད་དཀའ་བསམ་ན་ཇེ་ནར་སྡོད་ཐབས་མེད་ཟེར་དུས་རྣམ་གཡེང་བག་མེད་ཀྱི་དབང་གིས་ཨ་ནི་ཅིག་ཆུ་ཚོད་སྐར་མ་དེ་འདྲའི་ཐལ་སོང་པ་ཡིན་ན་སྙིང་ལ་ཚ་ཤར་རྒྱག་ནས་ད་འགྲིག་གི་མ་རེད། དལ་འབྱོར་ལན་གཅིག་རྙེད་པའི་སྐབས་སུ་འདི་འདྲའི་གི་གཡེང་གཡེང་ཕྱིན་ན་འགྲིག་གི་མ་རེད་བསམ་པ་ཅིག་འདུག་ན་ཁྱོད་རང་རྙེད་དཀའི་རྟོགས་པ་རྒྱུད་ལ་སྐྱེ་བའི་རྟགས་རེད། འཆི་བ་བསམ་ན་ཕྱི་མར་འགྲོ་གྲབས་བྱེད་ཟེར་དུས། ཨ་ནི་འཆི་བ་མི་རྟག་པའི་རྟོགས་པ་རྒྱུད་ལ་སྐྱེས་བསྡད་ཡོད་ན་ཚེ་འདི་སྣང་གི་ཞེན་པ་ལ་མགོ་འཁོར་ནས་ཨ་ནི་ཉེ་རིང་ཆགས་སྡང་དབང་དུ་མ་སོང་བའི་ཕྱི་མ་ལ་ཕན་ཡག་གི་དམ་པའི་ཆོས་སྒྲུབ་དགོས་ཀྱི་རེད། ལས་འབྲས་བསམ་པ་ན་ཟེར་དུས་ལས་ངེས་པ་དང་འཕེལ་ཆེ་བ་དང་མ་བརྗེད་པ་དང་མི་འབྲལ་བ་བྱས་པ་ཆུད་མི་ཟ་བའི་རྣམ་གཞག་བསམ་ནས་ལས་འབྲས་རྟོགས་པ་རྒྱུད་ལ་སྐྱེས་ཡོད་ན། ཨ་ནི་ཅིག་ལས་དགེ་སྡིག་ཆུང་ངུ་ལས་འབྲས་བུ་བདེ་སྡུག་ཆེན་པོ་འགྲོ་གི་ཡོད། གྲུབ་ཀྱི་ཡོད་པའི་རྣམ་གཞག་ཁོ་ནས་དགེ་བ་ཆུང་ས་ནས་སྒྲུབ་ཅི་ཐུབ་དང་སྡིག་པ་ཆུང་ས་ནས་སྤོང་ཅི་ཐུབ་ཡོང་གི་རེད། ད་དེ་འདྲ་ཅིག་བྱུང་རོགས་བྱས་ན། ཨ་ནི་སྐྱེས་བུ་འབྲིང་དང་ཆེན་པོ་རྟོགས་པ་བདེ་བླག་ཏུ་སྐྱེ་གི་རེད་ཟེར་དུས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ལས་འབྲས་བསམ་ན་བག་མེད་གནས་ལས་ལྡོག་དེ་ལྟར་དེ་བཞིན་ཚགས་སུ་ཚུད་གྱུར་ན་ཨ་ནི། དགེ་སྦྱོར་ལྷག་མ་བདེ་བླག་ཉིད་དུ་སྐྱེ། ད་དེ་ཚགས་སུ་མ་ཚུད་ན་སྐྱོན་ག་རེ་ཡོད་རེད་ཟེར་ན་སྐྱེས་བུ་ཆུང་ངུ་གི་རྟོགས་པ་ཚགས་སུ་མ་ཚུད་པར་འབྲིང་དང་ཆེན་པོ་ལ་ཉམས་སུ་ཅིག་ལེན་ཡག་གི་ག་རེ་ཟེར་དགོས་རེད། ད་སོ་སོ་གི་ཅིག་སེམས་ནང་ལ་དེ་ན་འདོད་བློ་བྱེད་ཀྱང་ཆགས་སྡང་དང་འཁོན་པ་བརྩིགས་པ་ནང་བཞིན་ཆགས་ཀྱི་རེད། ཨ་ནི་དེ་ལ་བརྟན་པོ་ཡོང་གི་མ་རེད། འོ་ད་སྐྱེས་བུ་ཆུང་ངུ་ རྟོགས་པ་ཚགས་སུ་ཚུད་ནས་སྐྱེས་བུ་འབྲིང་གི་ད་ཉམས་ལེན་སྐོར་ལ་ག་རེ་བྱེད་དགོས་ཟེར་ན། འཁོར་བ་མཐའ་དག་སྡུག་བསྔལ་རང་བཞིན་གྱིས་མཐོང་ནས། འཁོར་བ་མཐའ་དག་ཨ་ནི་ཅིག་སྡུག་བསྔལ་གྱི་རང་བཞིན་དུ་མཐོང་སྟེ། དེ་ལས་ཐར་འདོད་ཀྱི་བློ་བཅོས་མ་མ་ཡིན་པ་ཅིག་སྒྲུབ་དགོས་རེད་ཟེར། དེ་སྒྲུབ་པའི་གཞི་དེ་བདེན་བཞིའི་འཇུག་ལྡོག་བསམ་ཚུལ་དེ་རེད། ད་བདེན་པ་བཞི་ག་འདྲས་བསམ་དགོས་རེད་ཟེར་དུས། སྡུག་བསྔལ་ཉེས་དམིགས་བསམ། འཁོར་བའི་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་ནས། ཨ་ནི་འཁོར་བ་ལས་འདོར་འདོད་བློ་སྐྱེ་དགོས་རེད་ཟེར། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྡུག་བསྔལ་བསམ་པའི་སྒོ་ནས་འཁོར་བ་ལ་ཞེན་ལོག་རྣལ་མ་ཞིག་མེད་ན་སྐྱེ་བཞི་ཀུན་འབྱུང་དུ་འགྲོ་གི་རེད། ཀུན་འབྱུང་བསམ་པའི་སྒོ་ནས་འཁོར་བའི་རྩ་བ་ལས་དང་ཉོན་མོངས་པ་ལེགས་པར་མི་ཤེས་ན། འབེན་མ་མཐོང་བའི་མདའ་བརྡེག་པ་དང་ལམ་གྱི་གནད་རྣམས་ཆད་ཅིང་སྲིད་པ་ལས་གྲོལ་བའི་ལམ་མ་ཡིན་པ་ལ་ཡིན་པར་བཟུང་ནས་ངལ་བ་འབྲས་མེད་དུ་འགྱུར་གྱི་རེད། སྤང་བྱ་སྡུག་ཀུན་ངོ་མ་ཤེས་ན་དེ་ཉེ་བར་ཞི་བའི་ཐར་པ་ངོས་ཟིན་གྱི་མ་རེད། དེ་མི་ཟིན་པས་ཐར་པ་དོན་དུ་གཉེར་བ་ཡང་ཨ་ནི་སོ་སོ་གི་རློམ་པ་ཙམ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་སྡུག་ཀུན་ཤེས་པར་བྱས་ནས་སྤོང་དགོས་ཀྱི་རེད། ད་དེ་སྡུག་བསྔལ་ཤེས་པར་བྱས་ནས་ངེས་འབྱུང་སྒྲུབ་ཞེས་པའི་སྡུག་བསྔལ་ཤེས་ཚུལ་དེ་ག་རེ་ཡིན་པ་ཟེར་དུས། སྡུག་བསྔལ་གྱི་མཚན་ཉིད་ང་ཚོ་མི་རྟག་སྡུག་བསྔལ་རྟག་བདག་མེད་བཞི་ཤེས་པའི་སྒོ་ནས་ངེས་འབྱུང་སྒྲུབ་དགོས་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། མི་རྟག་པ་རྟོགས་པའི་ལག་རྗེས་ལས་འབྲལ་ངེས་དང་། སྡུག་བསྔལ་བ་རྟོགས་པའི་ལག་རྗེས་ལས་འབྲལ་འདོད་སྐྱེས་ཀྱང་། བདག་མེད་མ་རྟོགས་ན་བདག་གི་བ་ལ་སྲེད་པ་ངང་གིས་འདྲེན་ནས་འཁོར་བའི་ཕྱོགས་གཅིག་ལ་དོན་གཉེར་གྱི་བློ་སླེབས་ཡོང་གི་རེད། དེ་འདྲ་ཡིན་ཙང་ཐར་པ་དོན་གཉེར་གྱི་བློ་མཚན་ཉིད་ཚང་བ་རྒྱུད་ལ་སྐྱེས་པ་ལ་བདག་མེད་རྟོགས་པ་ཅིག་ངེས་པར་དགོས་ཀྱི་རེད་ཟེར་ནས། ཨ་ནི་རྗེ་རིན་པོ་ཆེ་ཚད་མའི་ལམ་ཁྲིད་རེད། མཁས་གྲུབ་རིན་པོ་ཆེ་བདེ་སྡུག་ཡིད་ཀྱི་མུན་སེལ་རེད། རྒྱལ་སྲས་རིན་པོ་ཆེ་ཚད་མའི་ལམ་ཁྲིད་ཚང་མའི་ནང་ལ་ཁ་གཅིག་གྲགས་ཤིག་ཡོད་བསྡད་རྒྱུ་འོ་དེ་འདྲ་ཅིག་རེད། ཨ་ནི་དེ་འདྲ། འོ། མཇུག་བསྡུ་བྱ་རོགས་གནང་།